བར་དུ་ཁ་སང་ཉི་མ་གི་ང་ཚོ་སྐྱིད་ཆུ་འགན་འཛིན་མཆོག་གིས་ཨ་ནི་ཆ་ར་གསལ་བསྒྲགས་གནང་བ་ནང་བཞིན་གྱི་ད་དེ་རིང་ང་ཚོ་མཇུག་བསྡུ་འགྲོ་གི་རེད། ད་འདིའི་ནང་ལོགས་ནས་ང་ཚོ་ཉི་མ་གཅིག་ཚོགས་ཐུབ་ཡོད་མ་རེད། ང་ཚོ་དེ་འོས་བསྡུ་ཆེན་པོ་དེ་ཨ་ནི་དེ་སླེབས་ནས་ཉི་མ་གཅིག་ཚོགས་ཐུབ་ཡོད་མ་རེད་བ། དེ་མ་གཏོགས་ཅིག་པའི་ང་ཚོ་ཉི་མ་ཚང་མ་ཚོགས་ཐུབ་ཡོད་རེད། འོ་ད་དེ་ཅི་དེ་ད་དེ་རིང་ཨ་ལས་དང་པོ་ང་སློབ་ཚན་འདི་མར་ཁྲིད་བཞག་ཡིན། སློབ་ཚན་གལ་ཆེན་པོ་ཞིག་ལ་ང་ཚོ་ལས་སླ་པོ་ཡིན་པ་བྱས། ཨ་ནི་ངས་དེ་མགྱོགས་པོ་བྱས་ནས་ང་ཚོ་འདུག་ཁྲིད་བཞག་དྲན་སོང་། འདི་ནང་ལ་ང་འདི་ཁྲིད་ཚར་བ་དང་ང་ཚོ་འགན་འཛིན་དང་ཨ་ནི་ཤེས་ཡོན་འགན་འཛིན་ཁོང་རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་འདི་འདྲ་བྱེད་ཡོད་ས་ཡོད་བསམ་ས་ཡོད། འདུག་སེ་དེ་བསམ་པ་དེ་ངས་སློབ་ཚན་འདི་ག་རེ་ཡིན་ཟེར་ན། ད་ཨིན་ཇི་ནང་ལོགས་ལ་རེད་བ། ང་ཚོ་ཁ་སང་ག་རེ་སྦྱངས་པ་རེད་ཟེར་ན་བྱེད་པ་པོ་དང་ཨ་ནི་བྱ་བ། བྱེད་པ་པོ་དང་བྱ་བ་དེ་གཅིག་པོ་སྦྱངས་བསྡད་རེད་བ། བྱེད་པ་པོ་ག་རེ་ག་རེ་བེད་སྤྱོད་གཏོང་གི་ཡོད་མེད། བྱ་བ་ག་རེ་ག་རེ་བེད་སྤྱོད་གཏོང་གི་ཡོད་མེད། བྱ་ཚིག་དེ་ཚོ་བཏང་། བྱ་ཚིག་དེ་ཚོ་བེད་སྤྱོད་བཏང་དུས་ཙམ་པ་ཨིན་ཇིའི་ཚིག་གྲུབ་ནང་ལ་བྱ་ཚིག་མེད་པའི་ཚིག་གྲུབ་མེད་ཟེར་ལབ་ས་རེད། ད་དེ་ཡིན་ཙམ་པ་ཚིག་གྲུབ་ཡོད་ཡོད་པ་རེད། ཁྱབ་པ་ཡོད་ཡོད་པ་རེད། ཨ་ནི་ཁྱབ་པ་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ཚིག་གྲུབ་བྲིས་སྟངས་ལ་ཨ་ནི་བྱ་ཚིག་གི་ཐོག་ནས་ཚིག་གྲུབ་མ་འདྲ་བ་བྲིས་སྟངས་ཨ་ནི་ང་ཚོ་མང་པོ་ཞེ་པོ་ཞིག་སྦྱངས་པ་རེད། རྣམ་པ་ཚོ་དྲན་གྱི་ཡོད་ཅེས་བསམ་གྱི་འདུག་ད་ང་ཚོ་དེ་རིང་ཨ་ནི་ད་ང་ཚོ་བྱ་བ་དང་བྱེད་པ་པོ་དེ་འདྲ་སྦྱངས་པ་ཡིན། ད་བྱ་བའི་ཡུལ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཨ་ནི་བྱ་བའི་ཡུལ་དེ་ལ་སྤྱིར་བཏང་གི་མ་བར་བུར་མང་པོ་ཞིག་བཤད་ཡོད་རེད་དེ། ད་ང་ཚོ་སྟབས་བདེ་བོ་ཨ་ནི་གོ་བདེ་བོ་གི་ཐོག་ནས་གཉིས་བྱས་པ་ཡིན་ན། ང་ཚོ་སློབ་ཚན་ཁོ་རང་མིང་ལ་ཨ་ནི་བྱ་ཡུལ་གཙོ་བོ་དང་བྱ་ཡུལ་ཕལ་བ་ཟེར་ནས་རེད་བ། འོ་འདུག་ཟེར་ནས་སློབ་ཚན་གཉིས་བྲིས་བཞག་ཡ་བྱས། ཨ་ནི་རྣམ་པ་ཚོ་འདི་སྒང་ལ་ཨ་ནི་ཤོག་སྒང་ལ་ཐོན་པ་ནང་བཞིན་གྱི the difference between direct and indirect objects རེད། Direct and indirect objects རེད། Direct ཟེར་ན་ཨ་ནི་བྱ་ཡུལ་གཙོ་བོ་དེ་ཟེར་བ། Indirect ཟེར་ན་བྱ་ཡུལ་ཕལ་བ། སྤྱིར་བཏང་direct ཟེར་ན་ཁ་ཐུག་ཟེར་བ་རེད། Indirect ཟེར་ན་བརྒྱུད་ནས་ཟེར་བ་རེད། དངོས་སུ་དང་བརྒྱུད་ནས་ཟེར་གྱི་རེད་བ། དེ་direct ཟེར་ན་ཁ་ཐུག Indirect ཟེར་ན་ཁ་ཐུག་མིན་པ་ཀྱོག་ཀྱོག་ནས་ཡོང་བ་རེད་བ། ད་དེ་འདྲ་ལ་གོ་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་ཁོ་རང་གི་ཚིག་གྲུབ་གྲུབ་ཚུལ་ལ་བརྟེན་ནས་ཨ་ནི་ཐ་སྙད་མ་འདྲ་བ་བཏགས་པ་རེད། ད་ངས་བྱེད་དུས་ཙམ་པ་ལ་སྨོན་ལམ་གྱི་ཚིག་མཛོད་ནང་ལ་direct indirect object ཟེར་ཡ་དེ་ལ་ཨ་ནི་ཚིག་བྱ་ཡུལ་ཕལ་བ་ཟེར་བ། བྱ་ཡུལ་ཕལ་བ་ཟེར་འདུག་བཏགས་བཞག་དྲན་སོང་། འདུག་ཟེར་བའི་ངས་ད་ག་རང་ཨ་ནི་འདུག་མིང་དེ་བྱ་ཡུལ་གཙོ་བོ་དང་བྱ་ཡུལ་ཕལ་བ་ཟེར་ནས་སྨོན་ལམ་ཚིག་མཛོད་ནང་ལ་གཞི་བཞག་བྱས་འདུག་བཏགས་ཡིན་པ། སྤྱིར་བཏང་བྱས་ནས། ད་ཨ་ལེ་དུ་མ་ཁྱད་པར་ཅིག་མི་འདུག་གང་ལྟར་ཀྱང་བྱ་ཡུལ་གཙོ་བོ་དང་བྱ་ཡུལ་ཕལ་བ་ཟེར་བ། ང་ཚོ་བྱ་བའི་ཡུལ་དཔེར་ན་I eat momo ཟེར་ན་འདི་ནང་ལ་མོ་མོ་ཟེར་གྱི་འདུག I eat momo ལ་ཟེར་ན་ངས་མོ་མོ་ཟ་གི་ཡོད་ལ་རེད་བ། ད་མོ་མོ་ཟེར་ཡ་དེ་བྱ་ཡུལ་གཙོ་བོ་རེད། བྱ་ཡུལ་ཕལ་བ་རེད་བ། ཨ་ནི་རེད་བ། ད་དེ་འདྲའི་གི་ཁྱད་པར་ཕྱེ་ནས་རེད་བ། ང་ཚོ་ཅིག་བྲིས་སྟངས་ཤིག་ཡོད་རེད། ག་རེ་ཟེར་ན་ང་ཚོ་ད་ཚིག་གྲུབ་དེ་ཕ་ཁ་སང་ཚིག་གྲུབ་བྱ་བའི་ཡུལ་དུ་བྱ་བ་ག་བྱེད་པ་པོ་དང་བྱ་བ་གཙོ་བོ་བཤད་ནས་ཚིག་གྲུབ་བྲིས་སྟངས་རྐྱང་རྐྱང་བཤད་བསྡད་པ་རེད། ད་དེ་རིང་ང་ཚོ་ཏོག་ཙམ་མར་ནར་བྱེད་རོགས། བྱ་ཡུལ་བྱེད་པ་པོ་བྱ་བ་ཨ་ནི་བྱ་བའི་ཡུལ་ལ་བྱ་བའི་ཡུལ་གཉིས་སླེབས་དུས་ཙམ་པ་ག་རེ་བྱེད་དགོས་ཡོད་མེད། ད་གཙོ་བོ་ང་ཚོ་དེ་དེ་སྦྱང་ཡ་རེད། ཨ་ནི་ང་ཚོས་བྱ་ཡུལ་གཙོ་བོ་དང་ཨ་ནི་བྱ་ཡུལ་ཕལ་བ་ཟེར་བ། ཨ་ནི་direct object ཟེར་ན་སྤྱིར་བཏང་object ཟེར་ཡ་དེ་ལ་object ཟེར་དེ་object ཟེར་ན་ནི་མང་ཚིག་རེད་བ། Object ལབ་ན་སྤྱིར་བཏང་འདྲ་མི་འདྲ་གོ་དགོས་རེད། བྱ་ཡུལ་ལ་གོ་དགོས་རེད། བྱ་བ་ལ་གོ་དགོས་རེད། ཡུལ་ཅན་བར་དང་ཡུལ་ལ་གོ་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཅ་ལག་ལ་གོ་དགོས་རེད། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་པའི་སློབ་སྦྱོང་བྱེད་ས་གི་སློབ་སྦྱོང་བྱ་ཡུལ་ལ་གོ་དགོས་རེད། ད་དེ་འདྲ་འདྲ་མི་འདྲ་གོ་དགོས་རེད། བྱས་ན་སྐབས་ཐོག་སྐབས་ཐོག་གི་ཨ་ནི་གོ་དགོས་ཡ་དེ་རེད། ཨོ་ཁེ། ད་དེ་འདྲ་བྱེད་རོགས། ཨ་ནི་བྱ་ཡུལ་གཙོ་བོ་དང་བྱ་ཡུལ་ཕལ་བ་ཟེར་བ། Direct object དང་indirect object ཟེར་བ། ང་ཚོ་subject, verb, object ཟེར་ར། དེ་ནས་object དེ་ལ་ག་ཚོད་ཡོད་རེད་ཟེར་ན། ཨ་ནི་བྱ་ཡུལ་གཙོ་བོ་དང་བྱ་ཡུལ་ཕལ་བ་གཉིས་ཡོད་རོ། ད་རྣམ་པ་ཚོ་དེ་ཅིག་གཟིགས་ལ་རོ། འདི་ནང་ཅིག་གཟིགས་ན་རོ། སྐབས་རེ་ཟེར་བ་བྱ་ཚིག་གི་རྗེས་སུ་ཨ་ནི་བྱ་ཡུལ་གཉིས་རེ་ཡོད་པ་ཚིག་གྲུབ་ཡོད་པའི་ཚིག་གྲུབ་དེ་འདྲ་ཡོད་རེད་ཟེར་བ། ང་ཚོ་ཨིན་ཇིའི་ནང་ལོགས་ལ་མང་པོ་ཡོད་རེད། ད་སྐབས་སྐབས་སུ་ལ་བྱ་ཚིག་གི་རྗེས་སུ་བྱ་ཡུལ་གཉིས་རེ་ཡོད་པ། བྱ་བའི་ཡུལ་གཉིས་རེ་ཡོད་པ་རེད་བ། གཉིས་རེ་ཡོད་པའི་ཨ་ནི་ཚིག་གྲུབ་དེ་འདྲ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་འདི་ཡི་འོག་ཅིག་གཟིགས་ལ་རེད་བ། Bob sent. Bob sent. Sent ལ་ནི་བཏང་བ་རེད་བ། བཏང་བ། བཏང་རེད། ག་རེ་བཏང་རེད་ཟེར་ན། Bob ཟེར་ན་མི་དེ་གིས་བཏང་བ་རེད། Sent ཟེར་ན་བཏང་བ། བྱ་ཚིག་རེད་བ། བྱ་ཚིག་གི་རྗེས་སུ་ཟེར་བ་དེ་བྱ་ཚིག་གི་རྗེས་སུ། Roses. Roses ལབ་ན་རྒྱ་སེ་མེ་ཏོག་རེད་བ། རྒྱ་སེ་མེ་ཏོག་ཟེར་བ། གཅིག་གཅིག་བྱ་ཡུལ་གཅིག To his mother's. ཡང་his mother's ཟེར་བ། ཁོ་རང་གི་ཨ་མ་དང་རྒྱ་སེ་མེ་ཏོག་ཟེར་ནས་བྱ་ཡུལ་གཉིས་སླེབས་ཀྱི་འདུག་བྱ་ཡུལ་གཉིས་དེ་ག་རེའི་རྗེས་སླེབས་ཤག Sent ཟེར་བྱ་ཚིག་དེའི་རྗེས་སླེབས་འདུག་དེ་ནས་བྱ་ཚིག་དེའི་རྗེས་སླེབས་པའི་སྐབས་སུ་ལ་ད་ང་ཚོ་གཅིག་བྱ་ཡུལ་གཙོ་བོ་རེད། གཅིག་བྱ་ཡུལ་ཕལ་པ་རེད་ཟེར་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བྱ་ཡུལ་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་rose ང་ཚོ་ཁོ་སྤྲད་ཡ་གཙོ་བོ་དེ་རེད་བ། སྤྲད་ཡ་གཙོ་བོ་དེ་ཨ་ནི་roses། བྱ་བ་གཙོ་བོ་དེ་ག་རེ། Bob sent roses. Bob ག་རེ་བཏང་བ་རེད། བཏང་ཡ་གཙོ་བོ་དེ་roses རེད། Roses རྒྱ་སེ་མེ་ཏོག་རེད། སུ་ལ་བཏང་བ་རེད་ཟེར་ན། To his mother. ནི་ཁོ་རང་ཨ་མ་ལགས་ལ་བཏང་བ་རེད། ཨ་མ་ལགས་དེ་rose མེ་ཏོག་ཅིག་འཁྱེར་གྱི་འགྲོ་གི་འདུག་ཨོ་ཁེ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བྱ་ཡུལ་གཙོ་བོ་དེ་ཨ་ནི་roses ཁོ་ཡི་ ཡུལ་གཙོ་བོ་དེ་ཆགས་འགྲོ་གི་འདུག་ཟེར་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་འདི་བརྗོད་པ་འདི་ལ་བསམ་བློ་ཅིག་བཏང་བ་ཡིན་ན། བྱེད་པ་པོ་verb རེད། send ཟེར་ན་དུས་ད་དུས། བྱ་ཚིག་གསུམ་པ་བཏང་ཟེར་འདུག་བ། བྱ་ཚིག་གསུམ་པ། ད་ང་ཚོ་འདི་ལ་བྱ་ཚིག་གསུམ་པ་བཏང་གི་ཡོད་རེད། བྱ་ཚིག་ད་འདི་ལ་ང་ཚོ་ག་དུས་གསུམ་ནང་ལ་ན་དུས་ད་ལྟ་བ་ལ་ང་ཚོ་ཁ་སང་བཞི་གསུམ་སྦྱངས་ཚར་ཡིན་པ། ཨ་ནི་མ་ངེས་པའི་ད་ལྟ་བ། ཨ་ནི་བྱེད་བཞིན་ད་ལྟ་བ། གྲུབ་ཟིན་ད་ལྟ་བ་ཟེར་རེད། ཨ་ནི་འདས་པ་ལ་མ་ངེས་འདས་པ། ཨ་ནི་བྱེད་བཞིན་འདས་པ་ཟེར། ཨ་ནི་མ་འོངས་པ་ལ་མ་ངེས་པའི་མ་འོངས་པ། བྱེད་བཞིན་མ་འོངས་པ་ཟེར། སྐབས་འདི་ལ་ང་ཚོ་མ་ངེས་པའི་མ་འོངས་པ་དེ་རེད་དོ། ཨ་ནི་མ་ངེས་པའི་མ་འོངས་པ་དེ་ཨ་ནི་ཚིག་གྲུབ་དེ་བཏང་བཞག་ཡོད་རེད། ད་དེའི་རྗེས་སུ་ང་ཚོ་ཨ་ནི་བྱ་བའི་ཡུལ་གཉིས་རེད། Roses to his mother ཟེར་བ། ཨོ་ཁེ། འགྲིག་སོང་། ད་roses ལབ་ཡ་དེ་རྒྱ་སེ་མེ་ཏོག་བྱས། ཨ་ནི་འདི་བརྗོད་པ་འདི་གི་ནང་ལོགས་ལ། Bob sent roses to his mother ཟེར་ན། བོབ་གིས་ཁོ་རང་གི་ཨ་མ་ལགས་ལ་རྒྱ་སེ་མེ་ཏོག་ཅིག་སྤྲད་པ་རེད། དེ་སྤྲད་དུས་སྤྲད་པའི་བྱ་བ་དེ་གི་རྗེས་སུ་ཨ་ནི་རྒྱ་སེ་མེ་ཏོག་དེ་སླེབས་ཡོད་ཙང་། བྱ་བ་གཙོ་བོ་དེ་ཨ་ནི་direct object དེ roses རེད་ཤག་ཨ་ནི་object གཉིས་པ་དེ་ག་རེ་ཟེར། བྱ་ཡུལ་ཕལ་པ་དེ་ཨ་ནི་his mother ཁོ་རང་ཨ་མ་ལགས་རེད་ཤག་ད་གང་ལྟར་མ་ལྟར་to དང་for ལབ་སོང་ན་བྱེད་པ་པོ་གི་རྗེས་མ་དང་བྱ་བའི་ཡུལ་གཅིག་གི་རྗེས་ལ་བྱ་བའི་ཡུལ་གཉིས་ཡོད་པ་ཅིག་བྱ་བའི་ཡུལ་གཉིས་ཡོད་པ་གང་ཞིག་ལ་བྱ་བའི་ཡུལ་གཅིག་གི་སྔོན་ལ་to བྱས། ཡང་མིན་ན་for, FOR, FOR, for དེ་གཉིས་གང་རུང་སླེབས་སོང་ན་ཁོ་བྱ་ཡུལ་ཕལ་པ་ཡིན་པས་ཁྱབ། དེའི་རྗེས་ཀྱི་བྱ་ཡུལ་དེ་བྱ་ཡུལ་ཕལ་པ་ཡིན་པས་ཁྱབ། རྣམ་པ་ཚོ་ཁྱབ་པ་ཅིག་བཟོ་བ་ཡིན་ན་རོ། རྟག་པར་ཞིག་དེ་ཚིག་གྲུབ་འོག་ལ་སླེབས་རོ། སྐབས་རེ་འདི་སྒང་ལ་སླེབས་ཡོང་གི་རེད། བྱ་ཡུལ་ཕལ་པ་དེ་སྒང་ལ་སླེབས་ཡོང་གི་རེད། སྒང་ལ་སླེབས་དུས་ཙམ་པ་ལ་to དེ་ཡོད་མ་རེད། ད་དེ་ནས་ང་ཚོ་དེ་བྱ་ཡུལ་ཕལ་པ་དེ་ངོ་ཤེས་མི་ཤེས་དེ་དཀའ་ལས་ཡོད་རེད། མ་གཏོགས་འདི་འདྲ་བོ་ཞིག་ན་ལས་སླ་བོ་རེད། to དང་for གང་རུང་སླེབས་སོང་ན་བྱ་ཡུལ་དེ་སྔོན་ལ་སླེབས་པ་ཡིན་ན་ཨ་ནི་དེ་བྱ་ཡུལ་ཕལ་པ་ཡིན་པས་ཁྱབ་རེད་ཟེར་བ། དཔེ་ཆ་བཞག་ན། Bob sent roses. Sent དེ་སྔོན་ལ་གང་ག་མི་འདུག་བ། Sent རྗེས་ལ་ཨ་ནི་roses སྔོན་ལ་གང་ག་མི་འདུག་བ། སྔོན་ལ་གང་ག་མི་འདུག་བ། Bob sent roses to his mother ཟེར། to གི་རྗེས་ག་རེ། his mother སྔོན་ལ་to སླེབས་སོང་འདུག་ཨ་མ་ལགས་ལ་ཟེར་དེ་སླེབས་སོང་འདུག་བྱས་ཙང་ལ་ཟེར་to དེ་སླེབས་སོང་བ་ལ་ཨ་ནི་དེ་འོག་གི་བྱ་ཡུལ་དེ་བྱ་ཡུལ་ཕལ་པ་ཡིན་པས་ཁྱབ་རེད། ཡང་མིན་ན་འདི་to སླེབས་དགོས་རེད། ཡང་མིན་ན་ཆེད་དུ་ཟེར་for ཟེར་དེ་སླེབས་དགོས་རེད། ཨོ་ཁེ། ད་ཞིག་ད་འདི་འོག་འགྲོ་དགོས་རེད་བ། བྱས་ཙང་ད་འདི་ག་ང་ཚོ་འགྲེལ་བཤད་རྒྱག་དགོས། What did Bob send? བོབ་ག་རེ་བཏང་རེད། ག་རེ་བཏང་རེད། Send འདི་send འདི་རེད་བ། བྱ་ཚིག་མི་གནས་དེ། བོབ་ག་རེ་བཏང་རེད། བོབ་ག་རེ་བཏང་བ། བོབ་སུ་བཏང་བ། དེ་ལ་རོ། བོབ་སུ་ལ་བཏང་བ། བོབ་ག་རེ་བཏང་བ་ཟེར་གི་རེད། བོབ་ཁ་ཐུག་སུ་ལ་བཏང་བ། བོབ་ག་རེ་བཏང་བ་རོ། དེ་ཨ་ནི་བྱ་ཡུལ་གཙོ་བོ་ཆགས་བསྡད་ཡོད་རེད། བྱ་ཡུལ་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། བོབ་ག་རེ་བཏང་བ། What ཟེར་བ་ག་རེ་བཏང་བ། ཡང་མིན་ན་བོབ་ཁ་ཐུག་བཏང་བ་དེ་ཁ་ཐུག་སུ་ལ་བཏང་བ། ཅ་ལག་དེ་མ་རེད། བཏང་བ་ཁོ་རང་བྱ་ཚིག་རེད་བ། བྱ་ཚིག་དེ་ཁ་ཐུག་སུ་ལ་བཏང་བ་དེ་ལ་ཨ་ནི། Bob sent rose ལབ་ན། Bob sent rose ལབ་ན་དཔེར་ན། Bob beat བློ་བཟང་ལབ་ན། Bob beat བློ་བཟང་ལབ་ན། བོབ་གིས་བློ་བཟང་རྫོགས་སོང་ར་ར། རྫོགས་པ་དེ་ཁ་ཐུག་སུ་ལ་རྫོགས། Who སུ་རྫོགས་པ་ཡིན་ན་དེ་ཨ་ནི་རྫོགས་ས་ཁ་ཐུག་དེ་ཨ་ནི་འདི་ཆགས་ནོ་ར། ཡང་གང་ཟག་ཆགས་ཡོང་གི་འདུག Whom ཟེར་ཡ་བྱ་ཚིག whom ཟེར་ཡ་གང་ཟག་ཆགས་ཡོང་གི་ར། དེ་གང་ཟག་དེ་ཨ་ནི་direct object ཟེར་ན་བྱ་ཚིག་གཙོ་བོ་ག་རེ་ཟེར། བྱ་ཡུལ་གཙོ་བོ་དེ་ཆགས་འགྲོ་གི་རེད། རེད་བ། What did Bob send? བོབ་ག་རེ་send ག་རེ་send བྱས་ཤག་ཟེར་བ། ག་རེ་བཏང་ཤག་འོ་དེ་བཏང་ཡ་དེ་ཨ་ནི་ག་རེ་ཟེར། ཨ་ནི་འདི་གཙོ་བོ་ཆགས་འགྲོ་གི་རེད། འོ་ལགས་སོ། བྱ་ཡུལ་གཙོ་བོ་ཆགས་འགྲོ་རེད་ཟེར་བ། ཨ་ནི། Let's go. དེ་ཡག་པོ་བཤད་ཅིག་Okay. To whom did he send the rose? Roses རོ། Roses ཟེར་ན་རྒྱ་སེ་མེ་ཏོག Rose ཟེར་ན་རྒྱ་སེ་མེ་ཏོག་གཅིག Roses ཟེར་ན་རྒྱ་སེ་མེ་ཏོག་མང་པོ་རོ། རྒྱ་སེ་མེ་ཏོག་དེ་ཚོ་སུ་ལ་བཏང་བ་རེད། སུ་ལ་བཏང་བ་རེད་ལ། རྒྱ་སེ་མེ་ཏོག་བཏང་བ་རེད། དེ་རྒྱ་སེ་མེ་ཏོག་དེ་བྱ་བའི་ཡུལ་གཙོ་བོ་བྱེད། སུ་ལ་བཏང་བ་རེད་ཟེར་གང་ཟག་དེ་བྱ་ཚིག་བྱ་ཡུལ་གཉིས་པ་དེ་ཨ་ནི་བྱ་ཡུལ་ཕལ་པ་རེད། བྱ་ཡུལ་ཕལ་པ་རེད། To whom ཟེར་ཏེ་དྲི་བ་ཁོ་རང་ལ། To whom སུ་ལ། To what ག་རེ་ལ། ག་རེ་ལ་ཅིག་བྱས་རེད། ག་རེ་ལ་ནི་བྱ་བ་དེ་བྱས་པ་རེད་ཟེར་བ། བྱ་བ་ག་རེ་བྱས་པ་རེད། ཨ་ནི་བྱ་བ་ག་རེ་བྱས་པ་རེད། ཨ་ནི་བྱ་བ་དེ་ཁ་ཐུག་ག་རེ་སུ་ལ་བྱས་པ་རེད། དེ་ང་ནི་object, direct object ཟེར་ན་ནི་བྱ་ཡུལ་གཙོ་བོ། འོ་ད་དེ་ནས་འགྲོ་བ་ཞིག་ཕལ་ཆེར་ཡིན་ས་རེད། ལགས་སོ། ད་འདི་འོག་ནས་མར་འགྱུར་བ་བྱེད་རོགས། ཨོ་ཁེ། ད་འདི་རེད། རྣམ་པ་ཚོ་ཨ་ནི། ད་བྱ་ཡུལ་གཙོ་བོ་དེ་སྤྱིར་བཏང་བྱས་ན་རོ། བྱ་ཡུལ་གཙོ་བོ་དེ་ནམ་རྒྱུན་འབྲི་སྟངས་བྱས་ན་རོ། ནམ་རྒྱུན་སྐད་ག་རེ་ཟེར་བ། ད་ཨིན་ཇི་ཏོག་ཙམ་ཡར་ཙམ་སླེབས་ཚར་ན་གཙོ་བོ་བྱ་ཡུལ་གཙོ་བོ་དེ་རྗེས་ལ་བཞག་ཡོང་གི་རེད། བྱ་ཡུལ་ཕལ་པ་དེ་ཨ་ནི་སྔོན་ལ་བཞག་ཡོང་། དཔེར་ན། I will show you my answer. I will show you my answer. ངེད་ཀྱིས་ཁྱོད་རང་ལ། ཨ་ནི་ཁྱོད་རང་ལ་ཟེར། ཁྱོད་རང་ལ་ལན་བསྟན་ཡོང་ཟེར། ངས་ལན་བསྟན་ཡོང་། I will show རོ། I will show མ་འོངས་པ་རེད་སོང་། ཡང་འདི་ང་ཚོ་མ་ངེས་པའི་མ་འོངས་པ་རེད་སོང་། I will show will སླེབས་པ་བྱས། དེའི་རྗེས་སུ་ནི་བྱ་ཚིག་དང་པོ། བྱ་ཚིག་དང་པོ་སླེབས་འདུག་I will show you my answer. ངེད་ཀྱིས་ཨ་ནི་ལན་ཁྱོད་རང་ལ་བསྟན་ཡོང་ཟེར་བ། དེ་ལབ་དུས་ཙམ་པ་ལ་བྱེད་པ་པོ་བྱ་བ། ཨ་ནི་བྱ་བའི་ཡུལ་དེ་ལ་ཨ་ནི་ག་རེ་ལབ་འདུག་བྱ་ཡུལ་ཕལ་པ། ཨ་ནི་བྱ་ཡུལ་གཙོ་བོ་ཟེར་བ། བསྟན་ཡག་དངོས་གནས་དེ་ག་རེ་རེད། ཁོ་རང་གི་ལན་དེ་རེད། Answer ཟེར་ཡག་ནི་ཁོ་རང་གི་ལན་དེ་རེད། ཨ་ནི་སུ་ལ་བསྟན་པ་རེད་ཟེར་ན་གང་ཟག་ཁྱོད་རང་ལ་བསྟན་པ་དེ་ཟེར་བ། I will show you, I will show you my answer. ད་གལ་སྲིད་དེ་འདུག་སེ་མར་བྱ་ཡུལ་གཙོ་བོ་དེ་འོག་ལ་མར་བྲིས་པ་ཡིན་ན། འོག་ལ་མར་བྲིས་པ་ཡིན་ན་བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོ་གི་རྗེས་ལ་མར་བྲིས་པ་ཡིན་ན། I will show my answer to you. To དེ་སྔོན་སླེབས་སོང་ང་། བྱས་ཙང་ཁོ་ to དེ་སྔོན་སླེབས་དགོས་འདུག་དེ་མེད་ན་ཁོ་འོ་འདི་འོག་ལ་ཏག་ཏག་བསྡད་འདུག I will show, I will show ནི my answer to you. འདི་སྔོན་ to ཞིག་སླེབས་པ་ཡིན་ན་ཏག་ཏག་འགྲིག་འདུག་བྱས་ཙང་ང་ཚོས་བྱ་ཡུལ་གཙོ་བོ་བྱ་ཡུལ་ཕལ་པ་དེ་རེད་བ། ཨ་ནི་བྱ་ཡུལ་ཕལ་པ་དེ་ནམ་རྒྱུན་བྲིས་དུས་ཙམ་པ་ལ་ཨ་ནི་འོག་ལ་མར་བྲིས་པ་ཡིན་ན། ཨ་ནི་ག་རེ་བྲིས་དགོས་རེད་ཟེར་ན་ཨ་ནི་ to དང་ for ཟེར་གོ་ལེ་ཡིན་རེད། ད་དཔེ་ཆ་བཞག་པ་ཡིན་ན། ངེད་ཀྱིས་ཤིང་ཏོག་དེ་ཁྱོད་རང་ལ་སྤྲད་དགོས་ལབ་ན་ག་འདྲས་ལབ་ས་རེད། རྣམ་པ་ཚོ་སྐད་བཤད་གནང་ཤོག་ངས་ཤིང་ཏོག་དེ་ཁྱོད་རང་ལ་སྤྲད་འོང་། མ་འོངས་པ་ཡིན་ད། I will I will give you my apple. My I will give you give you my I will fruit this apple. Give you my apple. I will give I will give you I will give you my fruit. My apple. ར། ངས་ཀུ་ཤུ་དེ་ཁྱོད་རང་ལ་སྤྲད་འོང་ཟེར་རོ་མ་རེད། སྤྲད་འོང་རེད་སོང་། ངས་ཀུ་ཤུ་དེ་ཁྱོད་རང་ལ་སྤྲད་སོང་། I will give you my apple. འདིའི་ནང་ལོགས་ལ་བྱ་ཡུལ་ཕལ་པ་དེ་ག་རེ་འདུག You. You ལ། རེད་དོ། ད་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཡང་བསྐྱར་ཅིག་བྲིས་ཡིན་ད། བྱ་ཡུལ་ཕལ་པ་དེ་འོག་ལ་མར་བཞག་ཡིན་ད། འོག་ལ་མར་བཞག་ན་ག་ལ་འོ་རེད། I will give you. I will give, I will give my apple to you. My My apple. apple to you. To you. To you. དེ་སུ་འདྲི་མ་སོང་། I will give you my apple ཟེར་ན་བྱ་ཡུལ་ཕལ་པ་དེ་ད་ག་རང་བྱ་བའི་རྗེས་ལ་སླེབས་སོང་། གལ་སྲིད་བྱ་ཡུལ་ཕལ་པ་དེ་ཨ་ནི་བྱ་ཡུལ་གཙོ་བོ་གི་རྗེས་ལ་མར་བཞག་པ་ཡིན་ན། I will give ཅེས་དེ་ནས་བྱ་ཡུལ་གཙོ་བོ་ད་ག་རང་བྲིས། My apple བྲིས། དེ་ནས་དེའི་རྗེས་སུ་ཨ་ནི you ཟེར་ཏེ་བྲིས། ཨ་ནི to དེ་འདི་ནས་བྲིས། ཡང་མིན་ན་དེ་ག་ལ་བ་རེད། For ཟེར་ཡ་ལས་དཔེ་ཆ་བཞག་པ་ཡིན་ན། I will give my apple for you. ད་ཁྱེད་རང་གི་ཆེད་དུ་སྤྲད་ཡིན་ཟེར་ན་གན་ད་འདྲ་བ་ཞིག་ད། I will teach this apple for you. དཔེར་ན་འདུག་སེ་ལབ་པ་ཡིན་ན། I will teach, I will teach you ནི English. You English. I will teach you English ལབ་པ། ད་འདི་ནང་ལ་བྱ་ཡུལ་གཉིས་འདུག I will teach you ཟེར་བྱ་ཡུལ་ཕལ་པ་ཅིག English ཟེར་ན་དབྱིན་ཇི་རེད་བ། དབྱིན་ཇི་བསླབ་ཡིན་ཟེར། ངས་ཁྱོད་རང་ལ་དབྱིན་ཇི་བསླབ་དགོས་ཟེར་བ། དབྱིན་ཇི་བསླབ་དགོས་ཟེར་བ། ད་འདི་བྱ་ཡུལ་མ་འོངས་པ་ལ་ག་རེ་ཟ། འདིའི་ནང་ལོགས་ནས་you དེ་ག་རེ་ཟ་བྱ་ཡུལ་ཕལ་པ་རེད། English དེ་བྱ་ཡུལ་གཙོ་བོ་རེད། རེད་མ་རེད། བྱ་ཡུལ་གཙོ་བོ་རེད། ད་གལ་སྲིད་ང་ཚོ་བྱ་ཡུལ་གཙོ་བོ་དེ་སྔོན་ལ་བྲིས་པ་ཡིན་ན། I will I will teach teach English for you. English for you. ཁྱེད་རང་གི་ཆེད་དུ། ཁྱེད་རང་གི་ཆེད་དུ་ངས་དབྱིན་ཇི་བསླབ་དགོས་ཟེར་བ། ཁྱེད་རང་གི་ཆེད་དུ་ངས་དབྱིན་ཇི་བསླབ་དགོས། ད་དེ་ལབ་ཆོག་རོ། ད་ for དང་ to དེ་སླེབས་པ་ཡིན་ན་བྱ་ཡུལ་ཕལ་པ་ཁོ་འོག་མ་དེ་བྱ་ཡུལ་ཕལ་པ་ཡིན་པས་ཁྱབ་རེད་ད། རེད་བ། གལ་སྲིད་འདི་ནང་ལ་བྱ་ཡུལ་གཉིས་སླེབས་པ་གང་ཞིག་ལ་ཨ་ནི་འདི་མི་འདུག་ན། འདི་གཉིས་ལ་གཅིག་ལ་ to སྦྱར་ལ་གཅིག་ལ་ to སྦྱར་ལ་ཨ་ནི་ཏག་ཏག་སླེབས་ཀྱི་འདུག་འོག་ལ་མར་འགྲོ་མི་རེད་བ། གཅིག་ལ་ to སྦྱར་ནས་ཨ་ནི་དབྱིན་ཇི་ཕྱི་ལོ་དེ་ཏག་ཏག་སླེབས་ཀྱི་འདུག་ན་དེ་ནི་ད་བྱ་ཡུལ་ཕལ་པ་དེ་ངས་ཟིན་ས་རེད། ཡིན་ས་རེད་བ། ཨོ་ཀེ། ད་མང་པོ་ཞིག་ནས་ལགས་སོ། ད་ལྟ་འདི་གང་ལྟར་ཀྱང I will show you my answer ལབ་ན་སྤྱིར་བཏང་གི་ནམ་རྒྱུན་འདུག་ཞིག་ཡོད་རེད། གལ་སྲིད་ཡང་སྟབས་བདེ་བོ་སྟེ་ང་ཚོ་བོད་སྐད་ནང་ཏག་ཏག་ལབ་ཡོད་རེད། I will show you my answer ལབ་ན་འདི་ན་ to མི་འདུག་ང་ཚོ་བོད་སྐད་ནང་ངས་ཁྱོད་རང་ལ་ལན་དེ་བསྟན་དགོས། ཁྱོད་རང་ལ་ཟེར། ལ་ཟེར་ཡ་དེ་ཚིག་དེ་མི་འདུག I will show you my answer ལབ་ན་ལ་ཟེར་དེ་མི་འདུག་ཡིན་ན་ལས་གལ་སྲིད་ལ་ཟེར་དེ་བྲིས་དགོས་པ་ཡིན་ན། ཁྱོད་རང་ལ་ཟེར་དེ་ཚང་མ་བྱ་ཡུལ་ཕལ་པ་དེ་འོག་ལ་མར་བྲིས་དགོས་རེད། ཨ་ནི་I will show you, I will show my answer to you རེད་བ། To you འདུག་སེ་བྲིས་དགོས་རེད། ཨོ་ཁེ། འགྲིག་སོང་། ཨོ་ཁེ། ད་རྣམ་པ་ཚོ་གཟིགས་ཡ། ད་དང་པོ་ང་ཚོ་བྱ་ཡུལ་དེ་ག་འདྲས་སུ་ངེས་ཟིན། བྱ་ཡུལ་ག་འདྲས་སུ་བལྟ་དགོས་ཟེར་ན། ཚིག་གྲུབ་ནང་ལོགས་ལ་ག་འདྲས་བལྟ་དགོས་ལབ་ན། དང་པོ་དེ་འདི། ནམ་བར་དང་པོ་བྲིས་འདུག་ཨ། ནམ་བར་དང་པོ་དེ་འདྲ། Action verb ཟེར། དང་པོ་ཚིག་གྲུབ་ཞིག་ཡིན་ན་དེ་ནང་ཨ་ལ་ཨེག་ཤན་དེ་ག་བ་འདུག་ལྟ་དགོས། བྱ་ཡུལ་དེ་ག་བ་འདུག་ལྟ་དགོས། ག་རེ་ཟེར། བྱ་བ་དེ་ག་བ་འདུག་ལྟ་དགོས། ཚིག་གྲུབ་དེ་ནང་ལོགས་ལ་བྱ་ཡུལ་དེ་དང་པོ་ག་བ་འདུག་ཅིག་ལྟ་དགོས། དེ་ལྟ་བུ་ང་ཚོ་བྱ་ཡུལ་བྱ་བ་དེ་རྙེད། བྱ་བ་དེ་ག་རེ་ཡིན་པས། དཔེར་ན། I will teach you. What to. I will དཔེར་ན་འདུག་སེ་བྱས་པ་ཡིན་ན། ཨོ་ཁེ། བྱ་ཡུལ་དེ་ག་བ་འདུག་ལྟ་རེད་བ། དེ་ནས་བྱ་ཡུལ་དེ་རྙེད་ཚར་བའི་རྗེས་སུ་བྱེད་པ་པོ་དེ་སུ་རེད་དམ། འགྲིག་སོང་། བྱེད་པ་པོ་དེ་སུ་རེད་དམ། སུས་བྱས་ཤག་ག་རེ་བྱས་ཤག་ཟེར་གྱི་རེད་བ། དེའི་རྗེས་ལ་མ་ད་དེ་ལ་བྱ་ཡུལ་གཙོ་བོ་དེ་རེད་དོ། བྱ་ཡུལ་གཙོ་བོ་དེ་སླེབས་འདུག་བ། བྱ་ཡུལ་གཙོ་བོ་དེ་འདི་འོག་སླེབས་འདུག་བ། དེའི་རྗེས་ལ་བྱ་བའི་རྗེས་ལ་བྱ་ཡུལ་གཙོ་བོ་དེ་སླེབས་འདུག་བ། ཨ་ནི་བྱ་ཡུལ་གཙོ་བོ་དེ་སུ་ལ། ཁ་ཐུག་རེད་ད། ཁ་ཐུག་སུ་ལ། ཡང་མིན་ན་ཅ་ལག་ག་གི། གང་གི་ཟེར་བ། ཅ་ལག་ག་གི། ནི་ས་དེ་ཡོང་བ་རེད། ག་གི་ཟེར་བ། ཨོ་ཁེ། དེ་ནས་བྱ་ཡུལ་གཙོ་བོ་དེ་སླེབས་རེད། ཨ་ནི་དེའི་རྗེས་སུ་ད་བྱ་ཡུལ་གཙོ་བོ་དེ་ད་ཨ་ནི་ཅ་ལག་དེ་ཡིན་ན་ཅ་ལག་དེ་སུ་ལ་སྤྲད་དགོས་རེད་ཟེར་ན། ཨ་ནི་སུ་ལ་ཟེར་ཏེ་ཨ་ནི་བྱ་ཡུལ་ཕལ་པ་དེ་སླེབས་དགོས་རེད་བ། རེད་མ་རེད། བྱ་ཡུལ་ཕལ་པ་དེ་སླེབས་དགོས་འདུག་དཔེ་ཆ་བཞག་པ་ཡིན་ན་རྣམ་པ་ཚོ་ང་ཚོ་དཔེ་བརྗོད་འདྲ་བོ་ཞིག་བྲིས་ཁ་བྱས་པ་ཡིན་ན། ད་གིན་འདི་གོང་ལ་ཡོད་པ་ནང་བཞིན་གྱི་I will དཔེར་ན་I beat him ཟེར་ན་ངས་ཁོ་བཙབས་ཡིན་ཟེར་རེད་བ། I beat him. I bought him. དཔེར་ན་I beat him རེད་བ། I beat him. I beat him ལབ་ན་བྱ་བ་དེ་beat རེད། བཙབས་པ་དེ་རེད། I དེ་བྱེད་པ་པོ་རེད། སུས་བཙབས་ཤག་ངས་བཙབས་ཤག་རེད་བ། སུ་ལ་བཙབས་ཤག་སུ་ལ་བཙབས་ཤག་ཨ་ནི་བྱ་ཡུལ་ཁ་ཐུག་སུ་ལ། སུ་ལ། བྱ་ཡུལ་ཁ་ཐུག་him རེད་ཤག་དེ་ལ་བྱ་ཡུལ་ཁ་ཐུག་རེད་དོ། བྱ་ཡུལ་གཙོ་བོ་དེ་ཁོ་རང་རེད་དོ། ཚིག་འདིའི་ནང་ལ་བྱ་ཡུལ་གཙོ་བོ་དེ་དེ་རེད་དོ། ད་གལ་སྲིད་བྱ་ཡུལ་གཉིས་སླེབས་པ་ཡིན་ན་ད་བྱ་ཡུལ་གཙོ་བོ་དང་ཕལ་པ་བསྟན་དགོས་ར་ང་ཚོ། ད་དེ་རྗེས་ལ་ཨ་ནི་I དཔེར་ན་he དེ་ཟེར་བ་ཡིན་ན། He will write མ་རེད། He will give He will give his his phone. He will give his phone to to me ཟེར་ཡ་རེད་མ་རེད། He will give. He ཟེར་ཡ་དེ་བྱ་ཡུལ་ཨ་ནི་བྱེད་པ་པོ་བྱེད། དང་པོ་ང་ཚོ་ག་རེ་བསམ་བཏང་དགོས་ཟེར་ན། དང་པོ་ཁོ་རང་ལ་བྱ་བའི་བྱ་བ་དེ་ངེས་ཟིན་དགོས་ཡ། བྱ་བ་དེ་ལ་ཨ་ནི་he ཟེར་ཡ་དེ། He gives ཟེར་བ། He gives ཟེར་ཡ་དེ་བྱེད་རོ། He gives ཟེར་ཡ་དེ་བྱ་བ་དེ་ངེས་ཟིན། དེ་ནས་བྱེད་པ་པོ་དེ། He བྱེད་པ་པོ་དེ་སུ་ངེས་ཟིན། He རེད་སོང་། He will give his phone. His phone ཟེར་ཡ་དེ་བྱ་ཡུལ་གཉིས་པ་དེ་བྱེད། བྱ་ཡུལ་གཉིས་པ་དེ། བྱ་ཡུལ་ཕལ་པ་དེ་བྱེད། བྱ་ཡུལ་མ་རེད། བྱ་ཡུལ་གཙོ་བོ་དེ། དེ་ནས་to me ང་ལ། བྱ་ཡུལ་ཕལ་པ་དེ། འགྲིག་སོང་། ད་གལ་སྲིད་འདི་བྱ་ཡུལ་ཕལ་པ་དེ་ག་ཟེར་བ་རེད། བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོ་སྔོན་ལ་ཁྲིད་པ་ཡིན་ན། He will He will give me his give me his phone. phone. He will give me his phone. བྱས་ཙང་me དེ་ཡར་སྒང་སླེབས་སོང་ཨ། Me དེ་སྒང་སླེབས་སོང་དུས་ང་ཚོ་to ལབ་དེ་འགྲིག་མི་འདུག་ཡང་དེ་ཚིག་ཏུ་སྦྱར་དགོས་འདུག to ལབ་དེ་འགྲིག་མི་འདུག་འདི་རྣམ་པ་ཚོ་ངེས་པ་བྱས་ལ་རོ། ཨོ་ཁེ། དེ་པར་ཞིག་རྒྱག་དགོས་ན་པར་ཞིག་རྒྱག་དགོས་ན་རྣམ་པ་ཚོ་རྒྱག་རོགས་བྱེད། ཡང་དེ་དེ་གལ་ཆེན་པོ་འདུག་མཐོང་སོང་། ཨོ་ལགས་སོ། ཨོ་འགྲིག་སོང་། ཨོ་ལགས་སོ། འགྲིག་སོང་། ཨོ་ཁེ། ཡབ། ཨོ་ཁེ། ད་ང་ཚོ་འདི་ནང་ལོགས་ལ་རྣམ་པ་ཚོ་གི་གཟིགས་ལ་རོ། Choose the direct object in this sentence. Choose the direct object. བྱ་ཚིག་གཙོ་བོ་དེ་གཤམ་གྱི་བརྗོད་པ་འདིའི་ནང་ལོགས་ལ་ཨ་ནི་བྱ་ཡུལ་གཙོ་བོ་དེ་ངེས་སོང་། བྱ་ཡུལ་གཙོ་བོ་དེ་ངེས་སོང་། Tenzin ate the sandwich as fast as she could. རོ། བསྟན་འཛིན་གྱིས་སེན་ཌི་ཝིཆ་ཟ་སོང་། སེན་ཌི་ཝིཆ་ནི་ང་ཚོ་ཟ་ཡ་ཅིག་སྦོམ་རོ་རིགས་པ་ར་ལ་ཨ་ནི་ཅིག་འདྲ་མི་འདྲ་བཅོ་བརྒྱད་བླུགས་ཀྱི་ཟ་བསྡད་ཤི་འདུག་བ། སེན་ཌི་ཝིཆ་ནི་འདི་རེད་བ། As fast as, as ར་མགྱོགས་པོ་ཡ་ཡོད་ཟ་སོང་། She could. མོ་རང་གིས་གང་ཐུབ་ཐུབ་ཀྱིས་མགྱོགས་པོ་ཟ་སོང་། ཟས་སོང་ཟེར་བ། མོ་རང་གིས་གང་ཐུབ་ཐུབ་ཀྱིས་མགྱོགས་པོ་ཟས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དང་པོ་ག་རེ་ལྟ་དགོས་ཟེར་ན་བྱ་བ་དེ་ལྟ། བྱ་བ་དེ་ག་རེ་འདུག ate. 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 བྱ་བ་འདི་ལ་བརྟེན་ནས་བརྗོད་པ་དེ་ག་རེ་ཡིན་པ་ཧ་གོ་གི་འདུག་ཟེར་ན་མ་ངེས་པའི་བརྗོད་པ་འདས། མ་ངེས་པ་ཁ་སང་མ་ངེས་པ་འདས་པ་ཡིན། མ་ངེས་པ་འདས་པའི་བརྗོད་པ། མ་ངེས་པའི་འདས་པའི་བརྗོད་པ་ཧ་གོ་འདུག་དེ་ནས་བྱེད་པ་པོ་དེ་བསྟན་འཛིན་བྱས། དེ་ནས་བྱ་བའི་ཡུལ་ག་རེ་འདུག་ The sandwich. ཞབས་ཀྱུ་གཅིག་འདུག་ཞབས་ཀྱུ་གཅིག་འདུག The sandwich. ཞབས་ཀྱུ་གཅིག་འདུག As fast as she could ཟེར་ན། As fast as she could ར་ན་ཞབས་ཀྱུ་རེད་མི་འདུག་འདི་ག་རེ་ཟེར་ན་ཟ་སྟངས་རེད་ཤག་ཁོ་རང་གིས་ཟས་ཤག་ཁོ་རང་གི་ཟས་སྟངས་དེ་ག་རེ་ཟེར་ན་ཁོ་རང་གིས་ག་ཚོད་ཐུབ་ཐུབ་མགྱོགས་པོ་ཟས་པ་དེ་རེད་ཤག་རེད་འདུག་བ། འདི་ཞབས་ཀྱི་ཡུལ་རེད་མི་འདུག་འདི་ག་རེ་ཟེར་ན་བྱ་བ་ལ། བྱ་བ་འདི་ལ་འགྲེལ་བཤད་རྒྱག་ནི་རེད་ཤག་བྱ་བ་འདི་ལ་འགྲེལ་བཤད་རྒྱག་ནི་ཚིག་རེད་ཤག་རེད་བ། འདི་ང་ཚོ་སྦྱངས་ཡོད་མ་རེད། Adverb ཟེར་དེ་རེད། འདི་སྦྱངས་ཡོད་མ་རེད། གང་ལྟར་ཀྱང་ཨ་ནི་འདི་ནང་ལོགས་ཞབས་ཀྱུ་གཅིག་མ་གཏོགས་མི་འདུག་དེ་འདྲ་ཡིན་ཙང་ང་ཚོ་གི་ཨ་ནི་ཞབས་ཀྱུ་གཙོ་བོ་དེ་ག་རེ་རེད་འདུག་འདི་ནང་ལོགས་ནས། Sandwich. Sandwich. Yes, the sandwich. The sandwich. The sandwich ཟེར་དེ་རེད་བ། The sandwich. ཤུགས་འདུག་ཟེར། The sandwich ཟེར་དེ་རེད་ཤག་ར། Okay. Sandwich. ད་ང་ཚོ་འདི་བ་དེ་འདྲ་རོ། As ལབ་ག་རེ། གོ་འདུག As far, as fast as ཟེར་ད། As fast as, as fast as. ཨ་ལས། Fast ན་གྲོགས་པོ་བ་རེད་ད། གྲོགས་པོ་བ་རེད་ད། བྱས་ཙང་འདི་FI fast as ད་ཨ་ལས་ད་འདི་འབྲེལ་བ་མེད། ཨ་ལས་ང་ཚོ་འདི་བརྗོད་བྱེད་རོགས། ང་ཚོ་བྱེད་པ་པོ་གཙོ་བོ་དེ་ཞབས་ཀྱུ་གཙོ་བོ་དེ་ག་རེ་འདུག་ཞབས་ཀྱུ་དེ་ sandwich. Sandwich. As fast as she could ཟེར་བ། Okay. Choose whether the bolded part of the sentence is the subject, direct object or indirect object རོ། Indirect object. ད་འདི་ནང་ལོགས་ལ་ bolded part བྱ་ཚིག་འདི་ནང་ལོགས་ལ་ཅིག་དེ་སྦོམ་པོ་འདྲ་བཟོ་ཞིག་འདུག་རོ། བརྗོད་པ་འདི་ནང་ལོགས་ལ་ང་ཚོ་ཚིག་འབྲུ་ཅིག་ཚིག་ཅིག་སྦོམ་པོ་བརྗོད་པ་སྦོམ་པོ་བཟོ་ཞིག་ཚིག་ཅིག་འདུག་འདི་ག་རེ་རེད་ཤག་ཟེར་རོ། Part of the sentence, sentence ཆ་ཤས་འདི་ནང་ལོགས་ལ་ཨ་ནི་ག་རེ་རེད་འདུག་བྱེད་པ་པོ་རེད་ཤག་བྱ་ཡུལ་གཙོ་བོ་རེད་ཤག་བྱ་ཡུལ་ཕལ་པ་རེད་ཤག Do you want to come with me? ཁྱོད་རང་ངའི་མཉམ་དུ་ལ་ཡོང་གི་ཡིན་པས། ཡོང་འདོད་འདུག་པས་ཟེར་བ། ཡོང་འདོད་འདུག་པས་ག་རེ་འདུག་དེ། ཡུལ་དེ། དེ་ direct object. Direct. Do you want to come with me? བྱ་བ་གཙོ་བོ་ལ་ཡ་དེ་རེད། བྱ་ཡུལ་གཙོ་བོ་བྱ་ཡུལ་གཙོ་བོ། Do you want ཟེར་དེ་བྱ་ཡུལ་གཙོ་བོ་རེད། བྱ་ཡུལ་བྱ་མ་རེད་བྱ་བ་གཙོ་བོ་རེད་བ། To come ཟེར་ཡོང་བ་ལ་འདོད་པ་ཡོད་པས། With me ཟེར་ན། With me ཟེར་ན་ང་ལ། ང་དང་མཉམ་དུ། ང་དང་མཉམ་དུ། You ཟེར་དེ་བྱེད་པ་པོ་རེད་ད། Subject. བྱེད་པ་པོ། བྱེད་པ་པོ་རེད་ད་རོ། Do you want to come with me? བྱེད་པ་པོ་རེད་ད། ཧ་གོ་སོང་། Want to come with me. Okay. དེ་ནས་ choose the whether the bolded part ཡིན་དུས་དེ་འོག་ཆེན་པོ་བཟོ་བྱེད་དོ། འོ་དེ་ཨ་ནི་བྱ་ཡུལ་རེད་འདུག་བྱ་བ་རེད། བྱེད་པ་པོ་རེད་འདུག་བྱ་ཡུལ་ཕལ་པ་རེད་འདུག་བྱ་ཡུལ་གཙོ་བོ་རེད་འདུག་ཅེས་ཟེར་བ། We have to buy. ང་ཚོ་ཉོ་དགོས་ཡོད། Mom some apples. ཨ་མ་ལགས་ལ་ཨ་ནི་ཀུ་ཤུ་ཁ་ཤས་ཉོ་དགོས་ཡོད་ཟེར་བ། We have to. ང་ཚོ་ག་ཚོད་ have to སྦྱར་ཡིན་པ། ང་ཉོ་དགོས་ཡོད། ད་དེ་བྱ་ཡུལ་ཕལ་པ་རེད་འདུག་བྱ་ཡུལ་གཙོ་བོ་རེད་འདུག་བྱ་ཡུལ་ཕལ་པ་རེད། བྱ་ཡུལ་གཙོ་བོ་རེད། གཙོ་བོ། ལ་ཕལ་པ་རེད། ཕལ་པ་རེད། ཕལ་པ་རེད། Mom ལ་ཡ་དེ་ཕལ་པ་རེད། ཕལ་པ་རེད། Mom. ཕལ་པ་རེད་དོ། Some apple. ཡང་མིན་ན་ང་ཚོ་འདི་ལ་འདི་ནས་ཏི་འདི་འོག་དེ་མར་བྲིས་ན་འགྲིག་རོ། འོག་དེ་མར་བྲིས་ནས་ to དང་ for ཅིག་བྱས་ན་འགྲིག་ར། We have to buy some apple Some apple to for mom. For mom. For mom. Mom, mom ཟེར་ན་ཨ་མ་ལགས་ཟེར་བ་དང་ mother. དེ་ཚང་mom, mom ཟེར་དང་ཨ་མ་ལགས་ mother དོ། Some, we have to buy some apple for mom. Some apple to mom རོ། ཨ་མ་ལགས་ལ་for mom. Okay. ད་དེ་དེ་ཅི་ཟེར་ཡ་དེ། Mother bought me a nice bottle. ཨ་མ་ལགས་ཀྱིས་ང་ལ་ཨ་ནི་ཤེལ་དམ་ཡག་པོ་ཞིག་ཉོས་ཤག་ཟེར་བ། ཉོས་ཤག་Bought ཟེར་ཏེ་ཉོས་ཤག་ཟེར་བ། འདི་ང་ཚོ་བརྗོད་པ་ཁོ་རང་འདི་ག་རེ་འདུག་ཟེར་ན། ཨ་ནི་མ་ངེས་པའི་བརྗོད་པ། མ་ངེས་པ་འདས་པའི་བརྗོད་པ་རེད་དོ། འདིའི་ནང་ལོགས་ལ་ indirect object དེ། Indirect object me. འདི་བྱ་ཡུལ་ཕལ་པ་དེ་ me རེད། Me རེད། རེད་སོང་། Me རེད་ཟེར་རོ། བྱ་ཡུལ་གཙོ་བོ་དེ་ direct object དེ་བྱ་ཡུལ་གཙོ་བོ་དེ་ a bottle. Bottle, bottle དེ་རེད། Nice bottle. Nice bottle རོ། ཨ་ནི་ག་ཟེར་བ་རེད། ཨ་ནི་ཤེལ་དམ་ཡག་པོ་རེད། འགྱིག་དམ་ཡག་པོ་རེད། རེད་སོང་། Okay. ད་འདི་ནང་དེ་ཟེར་བ། Note that indirect object usually goes before the direct object རོ། ནམ་རྒྱུན་བྱས་པ་ཡིན་ན་བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོ་སྔོན་འགྲོ་གི་རེད་ད། འདི་སོང་ཨ། བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོ་སྔོན་འགྲོ་གི་རེད། བྱ་ཡུལ་ཕལ་པ་དེ། བྱ་ཡུལ་ཕལ་པ་ me དེ་བྱ་ཡུལ་གཙོ་བོ་སྔོན། A nice bottle སྔོན་འགྲོ་གི་རེད། བྱ་ཡུལ་གཙོ་བོ་སྔོན་འགྲོ་གི་རེད་ཟེར་བ། If it goes after the direct object. གལ་སྲིད་དེ་བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོ་གི་རྗེས་ལ་འགྲོ་བ་ཡིན་ན། ཡིན་གཅིག་མིན་འདི་ངས་ངེས་པ་བྱེད་ལ་རོ་རྣམ་པ་ཚོ། If it goes after a direct object, direct object བྱ་ཡུལ་གཙོ་བོ་གི་རྗེས་ལ་འགྲོ་བ་ཡིན་ན། It precede by the preposition for and to. It precede ལབ་ན་སྔོན་སྔོན་འདོན་དགོས་རེད། ག་ ག་རེ་ཐོན་དགོས་ཟེར་ན་པི་རི་པོ་ཟི་ཤན་ཚིག་ཕྲད་ཐོན་དགོས་རེད། ཚིག་ཕྲད་ག་རེ། For or to། ཡང་མིན་ན་for ཐོན་དགོས་རེད། ཡང་མིན་ན་to ཐོན་དགོས་རེད། ད་ངས་བོད་སྐད་ཁྲིད་བྱ་དང་ཐུགས་སྣང་དགོས་རྒྱུ་ཟེར་བ་རྣམ་པ་ཚོ་ཐུགས་སྣང་དགོས་རྒྱུ། ནམ་རྒྱུན་བྱ་ཡུལ་ཕལ་པ་རྣམས་བྱ་ཡུལ་གཙོ་བོའི་སྔོན་དུ་ཁྲིད་དགོས། ཁྲིད་དགོས་ཟེར་བ། གལ་སྲིད་བྱ་ཡུལ་ཕལ་པ་ཞིག་བྱ་ཡུལ་གཙོ་བོའི་གི་རྗེས་སུ་འགྲོ་ན། བྱ་ཡུལ་གཙོ་བོ་དེ་གི་སྔོན་དུ། མ་རེད། བྱ་ཡུལ་ཕལ་པ། གལ་སྲིད་བྱ་ཡུལ་ཕལ་པ་ཞིག་བྱ་ཡུལ་གཙོ་བོའི་གི་རྗེས་སུ་འགྲོ་ན། ཨ་ནི་བྱ་ཡུལ་ཕལ་པ་དེ་ལ་བྱ་ཡུལ་ཕལ་པ་ན་དེའི་སྔོན་དུ་ཟེར་བ། དེའི་སྔོན་དུ་ཚིག་ཕྲད་for ཡང་མིན་ན་to འབྲི་དགོས་ཀྱི་ཡོད་རེད། འདི་སོང་། ད་དཔེ་ཆ་བཞག་ན་ང་ཚོ་དཔེ་བརྗོད་འདི་ད་ག་རང་རྣམ་པ་ཚོ་འདི་སེམས་ལ་བཞག་ཐུགས་བཞག་རེད་བ། དཔེར་ན། My mother bought ག་རང་ཡིན་པ་བྱེད་རེད་བ། A nice bottle རེད་ཟེར་བ། Nice bottle ཡོད་ཟེར་ད། ཨ་ནི་for me ང་ལ་ངའི་ཆེད་དུ་ཉོས་ཤག་ཨ་མ་ལགས་ཀྱིས་ང་ལ་ངའི་ཨ་མ་ལགས་ཀྱིས་ངའི་ཆེད་དུ་ཨ་ནི་འགྱིག་བོ་ཏལ་ཡག་པོ་དམ་གསར་པ་ཞིག་ཉོས་ཤག་འགྱིག་དམ་ཡག་པོ་ཞིག་ཉོས་ཤག་འདི་སོང་། དཔེ་བརྗོད་འདི་དང་དཔེ་བརྗོད་འདི་གཉིས་ཀྱི་ཁྱད་པར་ལས་ངོ་འདུག་བྱ་ཡུལ་གཙོ་བོ་བྱ་ཡུལ་ཕལ་པ་དེ་ག་འདྲ་བྲིས་དགོས་ཡོད་མེད་འདི་སོང་། ཨོ་ཁེ། ད་འོག་ལ་འགྲོ་གི་ཡིན་རྣམ་པ་ཚོ། Direct and indirect, direct, ག་ས། Direct. Identify the direct and indirect objects of the following sentence. གཤམ་གསལ་གྱི་ཚིག་གྲུབ་ང་ཚོ་ཆུ་ཚོད་ག་ཚོད་འདུག་ཆུ་ཚོད་3་དང་སྐར་མ་6། ཨོ་ཁེ། ཡ་ཡ། ཨ་ནི་ང་འདི་ནས་མར་ཏོག་ཙམ་ལབ་ཡིན་རོ། 3་དང་སྐར་མ་6་ཡིན་ན། ཨོ་ལགས་སོ། འདི་ནང་ལ་identify ལབ་ན་ངོས་ཟིན་ཟེར་རེད། ངོས་ཟིན་ཟེར་བ། ད་འདི་ངས་ཨིན་ཇི་བོད་ཀྱི་འདུག་ངོས་ཟིན། བྱ་ཡུལ་གཙོ་བོ་དང་གཤམ་གསལ་གྱི་བརྗོད་པ་ནང་ལ་གཤམ་གསལ་གྱི་བརྗོད་པ་ནང་དུ་བྱ་ཡུལ་དང་བྱ་ཡུལ་ཕལ་པ་དང་བྱ་ཡུལ་གཙོ་བོ་ངོས་ཟུངས། ད་རྣམ་པ་ཚོ་ཞལ་ནས་གསུང་ཡ་རེད་ད་རོ། Can you make me some tea? ཁྱོད་རང་གིས་ང་ལ་ཨ་ནི་ཇ་ཞིག་བཟོ་ཐུབ་ས་རེད་པས། རེད་བ། འདིའི་ནང་ལོགས་ནས་བྱ་ཡུལ་གཙོ་བོ་དེ་ག་རེ་འདུག་བྱ་ཡུལ་གཙོ་བོ་དེ། Some tea ལ། Some tea ད་ག་རང་རེད་འདུག་བ། བྱ་ཡུལ་ཕལ་པ་མི་འདུག་བ། བྱ་ཡུལ་ཕལ་པ་ཞིག་དེ་མི་འདུག་བ། Yes, I can make you some tea ཟེར་བ་རེད་བ། མེད་ན། ད་ང་ཚོ་can འདི་སྦྱར་མ་འདི་can ཟེར་འདི་དཔེ་བེད་སྤྱོད་ཡོད། ད་འདི་ང་ཚོ་སྦྱང་མ་སོང་། Okay, I will get you something to drink. Something to drink. ངས་ཁྱོད་རང་ལ་བཏུང་ཡ་ག་རེ་ཞིག་འཁྱེར་སླེབས་བ་ཟེར་བ། བཏུང་ཡ་ཞིག་འཁྱེར་སླེབས་བ་ཟེར། ངས་ཁྱོད་རང་ལ་བཏུང་ཡ་ཞིག་འཁྱེར་སླེབས་བ་ཟེར་ལ། I will get འཁྱེར་སླེབས་བ་ཟེར་བ་མ་འོངས་པ་རེད་བ། I will get ང་ཚོ་མ་ངེས་པའི་མ་འོངས་པ། Get you something, something to drink. འདི་ནང་བྱ་ཡུལ་གཙོ་བོ་དང་བྱ་ཡུལ་ཕལ་པ་གཉིས་ཀ་འདུག་མི་འདུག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 ་བྱ་ཡུལ་གཙོ་བོ་ག་གི་རེད་འདུག Something. བྱ་ཡུལ་གཙོ་བོ་དེ་something to drink. Something. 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 བྱ་ཡུལ་ཕལ་པ་དེ་drink. To དང་for གི་རྗེས་ལ་to དང་for སླེབས་སོང་ན་རེད་བ། To དང་for སླེབས་སོང་ན་དེའི་རྗེས་ལ་བྱ་ཡུལ་དེ་ལ་བྱ་ཡུལ་ཕལ་པ་ཡིན་པས་ཁྱབ། ལགས་སོ། འགྲིག་སོང་ཨ། ད་གལ་སྲིད་དཔེར་ན་འདི་འདྲ་བོ་ཞིག་རེད་དོ། འདི་འདྲ་འདི་འདྲ། འདི་འདྲ་བོ་ཞིག་ན་ད་ང་ཚོ་བྱ་ཡུལ་ཕལ་པ། My mother told me an interesting story. ངའི་ཨ་མ་ལགས་ཀྱིས་ང་ལ་སྒྲུང་སྙན་པོ་ཞིག་བཤད། སྒྲུང་ག་རེ་ལ་དོ་སྣང་ཆེན་པོ་སྒྲུང་སྙན་པོ་ལ་འོ་ར་ད་སྒྲུང་སྙན་པོ་ཞིག་བཤད་མྱོང་བཤད་སོང་ཟེར་བ། དུས་འདས་པ་རེད་བ་བཤད་སོང་། ད་འདི་ནང་ལོགས་ན་བྱ་ཡུལ་ཕལ་པ་དང་བྱ་ཡུལ་ཕལ་པ་འདུག་མི་འདུག་ཨ་ལ་བྱ་ཡུལ་ཕལ་པ་ཡིན་ན་བྱ་ཡུལ་གཙོ་བོ་ཡིན་པས་ཁྱབ་རེད་བ། བྱ་ཡུལ་ཕལ་པ་འདུག་མི་ལ་ཡ་དེ་རེད་ཤག told me. གང་དེ་དང་པོ་དང་པོ་དེ་ལ་བྱ་ཡུལ་ཕལ་པ་འདུག་ཨ་མི་ལ་ཡ་དེ་རེད་མི་འདུག་ཨ་ལས་འདུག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 ་བྱ་ཡུལ་ཕལ་པ་འདུག་འདུག་ད་འདུག་བྱ་ཡུལ་ཕལ་པ་འདུག་ཨ་འདི་ན། You can. Can you དཔེར་ན། Can you make some tea for me? Can you make me something for me? Can you make some tea for me? Some tea for me. ད་འདུག་ཨ་བྱ་ཡུལ་ཕལ་པ་འདུག་ཨ་འོ་འདུག་འདུག་བྱ་ཡུལ་ཕལ་པ་འདུག་ཨ་ད་ན་དཔེ་ཡག་པོ་བྱུང་སོང་། ད་འདི་ག་ན་འདི་ན་སླེབས་འདུག་ཨ་བྱ་ཡུལ་ཕལ་པ་མི་འདུག་ཨ། ཨ་ནི་an interesting story. འདི་བྱ་ཡུལ་གཅིག་རེད་བ། འདི་བྱ་ཡུལ་གཙོ་བོ་དེ་རེད་བ། ད་སྐད་ཆ་བཤད་གཙོ་བོ་དེ་འདི་རེད། བཤད་མཁན་སུ་རེད། བཤད་ས་དེ་སུ་རེད། ང་རེད་བ། སྐད་ཆ་གཉིས་པ་དེ་རེད་ང་། བྱས་ཙང་བྱ་ཡུལ་ཕལ་པ་དེ་ལ་མི་བྱས། བྱ་ཡུལ་གཙོ་བོ་དེ་ལ་interesting story. For me. Okay. ད་འདི་འོག་མ་དེ་ལས་སླ་པོ་འདུག I gave him my books. I gave him my books. I gave him my books. My books. ཚང་མ་དུས་འདས་པ་ན་བྲིས་བྱས་འདུག I gave him my books. བྱ་ཡུལ་གཙོ་བོ་ག་གི་རེད་འདུག I gave him. My books. གཙོ་བོ་དེ་him ལ་ཡིན། him རེད་འདུག་བྱ་ཡུལ་ཕལ་པ་དེ་him ལ་ཡིན་དང་། བྱ་ཡུལ་གཙོ་བོ་དེ་my books ལ་ཡིན། Yes, yes. My books. ཟེར་ཡ་རྒན་རྣམ་པ་ཁ་ཤས་ད་ལྟ་ཏག་ཏག་དེ་རེད་ས་མ་རེད་བསམ་ས་འདུག་ད་ཡ། ཟེར་ཡ། I give my book to him. I gave ལས་སོང་ཨ། དེ་ལས་ཀ་ཡིན་པ་ར། ད་གལ་སྲིད་བྱ་ཡུལ་ཕལ་པ་དེ་ནི་ངོ་ཤེས་མི་འདུག་ན་འོག་ལ་མར་བཏང་དགོས། My book གི་རྗེས་ལ་མར་བྲིས་ད། My book མར་རྗེས་བྲིས་ར། My My book to him. To to me. Him. To him. ཁོ་ལ། To him. To him. རེད་པ། To him. བྱས་ཙང་ང་། བྱས་ཙང་ང་། Him. To ལབ་ཟེར་ད་for ལབ་ཟེར་ན་དེ་ག་རེ་ཆགས་པ་ཟེར་རེད། ཆགས་པ་ཡོད་རེད་ཟེར་ངས་རྣམ་པ་ཚོ་ཞུས་ཚར་ཡིན་པ། བྱས་ཙང་གལ་སྲིད་འདི་ནས་ནང་ལོགས་ལ་ངོས་ཟིན་གྱི་མི་འདུག་ན་ཁོ་འདི་འོར་མ་ཅིག་བྲིས་ནས་ཏག་ཏག་ཅིག་སླེབས་ཀྱི་འདུག་ད། To དང་for གུ་རུ་སྦྱར་ནས་ཅིག་སླེབས་ཀྱི་འདུག་ད། ཨ་ནི་དེ་སླེབས་ཀྱི་འདུག་ན་ཁོ་བྱ་ཡུལ་ཕལ་པ་ཡོད་ཆགས་ཟེར་ད། གང་ལྟར་འདི་འདྲའི་ཅིག་འདི་འདྲའི་སྐབས་སུ་ད་ཡང་ན་བསམ་བློ་འདུག་སེ་བཏང་ན་དགོངས་པ་འདུག་སེ་བཞེས་ད་རེད་བ། བྱ་ཚིག་གཙོ་བོ་དེ་བྱ་ཚིག་གཙོ་བོ་དེའི་རྗེས་ལ་བྱ་བ་དེ་ཁ་ཐུག་བྱ་བ་ཁ་ཐུག་གི་བྱ་བའི་ཡུལ་དེ་བྱ་ཡུལ་ཕལ་པ་ཡིན་པས་ཁྱབ། དེའི་རྗེས་སུ་བྱ་བ་དེ་བྱ་ཡུལ་གཙོ་བོ་ཡིན་པས་ཁྱབ། གལ་སྲིད་བྱ་བ་དེའི་རྗེས་སུ་བྱ་བ་གཅིག་སླེབས། བྱ་ཡུལ་གཅིག་སླེབས། དེའི་རྗེས་སུ་ཨ་ནི་to དང་for གུ་རུ་སླེབས་ནས་ཨ་ནི་བྱ་ཡུལ་སླེབས་ཀྱི་འདུག་ན་དེའི་བྱ་ཡུལ་དེ་ལ་ཨ་ནི་བྱ་ཡུལ་ཕལ་པ་ཡིན་པས་ཁྱབ། མང་པོ་འདྲ་བོ་ཆགས་སོང་། དཔེར་ན་བརྗོད་པ་འདི་འདྲ་བོ་ཞིག་ན་རེད་བ། བརྗོད་པ་I gave him my books ལབ་ན་བྱ་ཡུལ་བྱ་བ་གཙོ་བོ་དེ་gave རེད་དོ། དེའི་རྗེས་ལ་བྱ་ཡུལ་him སླེབས་འདུག་འདུག་མི་འདུག him ཟེར་སླེབས་པ་ཡིན་ཙང་དེ་ལ་ཨ་ནི་ད་ག་རང་འདི་བྱ་ཡུལ་དེ་བྱ་ཡུལ་གཙོ་བོ་རེད། མ་ད་བྱ་ཡུལ་ཕལ་པ་རེད། བྱ་ཡུལ་ཕལ་པ་རེད། བྱ་ཡུལ་ཕལ་པ་རེད། དེའི་རྗེས་ཀྱི་བྱ་ཡུལ་དེ་བྱ་ཡུལ་གཙོ་བོ་རེད། My books. འདི་སོང་། འདི་སོང་། ག་རེ་ཟེར་ན་ད་འདི་ང་ཚོ་དཔེར་ན་འདི་ལ་རེད་བ། འདི་ནམ་རྒྱུན་ཟེར་བྱ་ཡུལ་ཕལ་པ་རྣམས་བྱ་ཡུལ་གཙོ་བོ་གི་སྔོན་དུ་འཁྲིད་དགོས། བྱ་ཡུལ་ཕལ་པ་རྣམས་བྱ་ཡུལ་གཙོ་བོ་གི་སྔོན་དུ་འཁྲིད་དགོས། བྱ་ཡུལ་ཕལ་པ་དེ་རེད་བ། གཙོ་བོའི་སྔོན་དུ་འཁྲིད་དགོས། ནམ་རྒྱུན་དུ་འཁྲིད་ཡོད་རེད་ད། གང་ལྟར་བྱ་ཡུལ་ཕལ་པ་དེ་བྱ་བའི་ཡུལ་གྱི་རྗེས་སུ་སླེབས། བྱ་བའི་རྗེས་སུ་སླེབས་དགོས་རེད། རེད་དོ། ནམ་རྒྱུན་བྱ་ཡུལ་གཉིས་ཡིན་ན་བྱ་ཡུལ་གཙོ་བོ་བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོའི་སྔོན་དུ་སླེབས་དགོས་རེད། ཅེས་དང་ད་འདི་དགོངས་པ་བཞག་རོགས། འདི་དགོངས་པ་བཞག་རོགས། ནམ་རྒྱུན་བྱ་ཡུལ་ཕལ་པ་རྣམས་བྱ་ཡུལ་གཙོ་བོའི་སྔོན་དུ་སླེབས་དགོས་རེད། དགོས་རེད། འོ་དེ་དགོངས་པ་བཞག་ལ་རོགས། ཨོ་ཁེ། ད་འདི་འོག་དེ་ལ་མཐའ་མ་དེ་ཅི་དེ་བ་ན། Please bring me that file. Please bring me that. Please. ད་འདི་ང་ཚོ་སྐུགས་ཚིག་རེད་ད། སྐུགས་ཚིག་ཨ་ནི་ཕ་གི་དེ་ཚུར་སྤྲད་རོགས་གྱིས་ཟེར་བ། ཕ་ཡིལ་དེ་ཚུར་སྤྲད་རོགས་གྱིས་ཟེར་བ། ང་ཚོ་ཡིག་སྐུགས་ཡིག་རིགས་ས་དེ་ཚུར་སྤྲད་རོགས་གྱིས་ཟེར་བ། ད་འདི་ནང་ལ་བྱ་ཡུལ་གཙོ་བོ་དེ་ག་རེ་འདུག That file ལ། That file རེད་དོ། That file རེད་དོ། བྱ་ཡུལ་ཕལ་པ་དེ། Me ལ། Me རེད་དོ། གལ་སྲིད་ཨ་ནི་me དེ་བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོ་གི་རྗེས་ལ་མར་ཁྲིད་པ་ཡིན་ན་ག་འདྲ་ལབ་ས་རེད། Please bring me that to me. For me. Please bring that file to me. To me. Please bring that file to me. That file to me. To me. File to me. File. རེད་སོ། File to me. File. Okay. ད་ང་ཚོ་དེ་ལ་rewrite the following sentence in indirect object before the direct object རེད་ད། བྱས་ཙང་ད་འདི་ནང་ལོགས་ལ། བྱམས་པ་told me a secret to me, secret to me. Secret ཟེར་ན་གསང་བ། གསང་བ་རེད། བྱ་ཡུལ་གཅིག་རེད། To me ཟེར་ན་ང་ལ་ཟེར་བ། ལ་ང་ཟེར་ཡང་བྱ་བའི་ཡུལ་གཅིག་བྱམས་པས་ང་ལ་གསང་བ་ཅིག་ལབ་སོང་། ད་འདི་བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོ་གི་འོག་ལ་བྲིས་འདུག་བ། འདུག་མི་འདུག To me. ད་འདི་སྔོན་ལ་བྲིས། Rewrite the following sentence. ཡང་བསྐྱར་འདི་ཡང་བསྐྱར་ཅིག་བྲིས་ཟེར། བསྐྱར་བྲིས་བྱས་ཟེར་བ། Direct, indirect object. བྱ་ཡུལ་ཕལ་པ་དེ་བྱ་ཡུལ་གཙོ་བོ་སྔོན་ལ་ཡར་བྲིས། སྔོན་ལ་བྲིས། ད་ང་ཚོ་བྲིས་ཀྱི་ན་དེ་དང་པོ་དེ་ག་འདྲ་བྲིས་པ་རེད། བྱམས་པ་told me. Told me. Told me a Me a secret. To me. Told me. བྱམས་པ་told me. Told me. གཞི་ནས་མ་སོང་བ་ལོ། བྱམས་པ་told me. Told me. Told me a secret. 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 བྱམས་པ་told me a secret. བྱམས་པ་told me a secret. Me ནི་ Secret. Secret. ལོ་me ནི་དེ་ག་རེད། བྱམས་པ་told me a secret. དེ་སྟབས་བདེ་བོ་འདུག་བྱམས་པ་told བྱ་བའི་ཡུལ་བྱེད་པ་པོ་ཨ་ནི་བྱ་བ་བྱ་ཡུལ་ཕལ་པ་བྱ་ཡུལ་གཙོ་བོ། བྱ་ཡུལ་གཙོ་བོ། དེ་སོང་། ད་ག་ནང་བཞིན་འདི་འོག་མ་དེ་གཅིག་བྲིས་ཀྱིན་ད་རྣམ་པ་ཚོ། ལགས་སོ། Call a taxi for me. Call a taxi for me. འདི་ལ་འདི་བཀའ་བཏང་རེད་ད། བཀའ་བཏང་དུས་ཙམ་པ་ལ་བྱེད་པ་པོ་དེ་ཁ་ཞེ་དྲག་ལེགས་མ་རེད་རོ། ཁྱོད་རང་གིས་ཊེག་སི་ཅིག་ང་ལ་སྐད་བཏང་ཟེར། ངའི་ཆེད་དུ་སྐད་བཏང་ཟེར་རོ། ངའི་ཆེད་དུ་སྐད་བཏང་སོང་། ངའི་ཆེད་དུ་སྐད་བཏང་ཟེར་ནས་བཀའ་བཏང་བ་རེད་ད། བཀའ་བཏང་དུས་ཙམ་པ་བྱེད་པ་པོ་དེ་ཁ་ཐུག་ཞེ་དྲག་ཐེངས་མ་རེད་བ། བྱས་ཙང་ད་འདི་བྱ་ཡུལ་ཕལ་པ་དེ་སྔོན་ལ་བྲིས་པ་ཡིན་ན། ཊེག་སི་གཅིག་བྱས་for me ཟེར་རེ་གཉིས་རེད་འདུག་བ། Call me. Call me རེད་བ། Call me a taxi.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  A taxi. Call me a taxi. ངའི་ཆེད་དུ་ཨ་ནི་ཊེག་སི་ཡི་སྐད་བཏང་རེད་བ། འགྲིག་སོང་། ཨོ་ཁེ། ད་ང་ཚོ་བདུན་པ་དེ་ཡིན་ད། འདི་ཚོ་རྣམ་པ་ཚོ་གཅིག་རྗེས་ལ་གཅིག་བྱེད་ཡ་ལོ། རྣམ་པ་ཚོ་དུས་ཚོད་ཁོམ་སོང་འདི་གཅིག་བཟོ་རོགས་བྱེད། ཨོ་ཁེ། ང་ཚོ་བདུན་པ་དེ་ཡིན་ད། I promised my support for him. For དེ་ཡང་for ལས་ད། དེ for, for, to, to, for, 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 to ལས་འདུག་བ། བྱས་ཙང་for, for དང་for དང་to གཅིག་པོ་སླེབས་ཀྱི་འདུག་བ། བྱ་བའི་ཕལ་པ་ངས་འདུག་མི་འདུག་ཨོ་ཁེ། ད་ང་ཚོ་བདུན་པ་དེ་བྲིས་ཡིན། I promised ན། I promised ན་ངས་ཁས་ལེན་བྱས་ཡོད་ཟེར་བ། My support for him. ངས་ཁོ་རང་ལ་རོགས་པ་བྱས་ཡ། ཁས་ལེན་བྱས་ཁས་ལེན་བྱས་ཡོད་ཟེར་བ། My support for him. ཨོ་ཁེ། ད་ང་ཚོ་འདི་ཨ་ནི་བྱ་བའི་ཕལ་པ་དེ་སྔོན་ལ་ཡང་བྲིས་པ་ཡིན་ན། བྱ་བའི་གཙོ་བོ་སྔོན་ལ་བྲིས་པ་ཡིན་ན། I promise. I promise. I supported. I support to him. I I promise. I promise him. Him. Oh, I promise him. Him. My support. My support. My support. I promise him my support. This one. My support. I promise him my support. My support. Okay. ད་འདི་འོག་མ་དེ། Our guest told a story to us. Our guest. ང་ཚོའི་གི་སྐུ་མགྲོན་ཚོ་ར། ང་ཚོ་ལ་སྒྲུང་ཞིག་བཤད་སོང་། བྱ་བའི་ཕལ་པ་དེ་ག་རེ་འདུག་འདི་ནང་། བྱ་བའི་ཕལ་པ། Us. Us. Us རེད་འདུག་ང་ཚོ་ལ། ང་ཚོ་ལ། Us. ཨོ་ཁེ། བྱ་བའི་གཙོ་བོ་དེ་ག་རེ་འདུག Told. Story. མ་རེད། Us told. Story རེད་བ། Story. Guest ལབ་ན་འདིར་ད། Guest ལབ་ན་ང་ཚོ་འདིར་ད་ག་རེ་ཟ། ཨོ། མགྲོན་པ། མགྲོན་པ་རེད་བ། Our guest. Our guest told. ཨ་ནི་ག་རེ་བྲིས་པ་རེད། Told. Called. Called us. Called us a story. Us a story. Our guest told us a story. བྱས་ཙང་བྱ་བའི་ཕལ་པ་དེ་us དེ་ཡར་ལས་to དེ་བྲིས་དགོས་མི་འདུག་བ། དེ་མེད་པ་ཆགས་སོང་། ཨོ་ཁེ། འདུག་སེ་བྲིས་སོང་། ཨ་ནི་རྣམ་པ་ཚོ་འདི་པར་བྱས་ན་པར་རྒྱབ་རོགས་གྱིས། All the sentences. ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ད་སྐད་འདུག་སེ་བཤད་ན་འགྲིག་འདུག་ལགས་སོ། ལགས་སོ། ཨོ་ལགས་སོ། ཨ་ནི་རྣམ་པ་ཚོ་ལ་ད། ལགས་སོ། ཚོགས་གཙོ་མཆོག་ཨ་ལེ་བཀའ་མོལ་གསུང་ཡིན་ན།